དུས་གསུམ་རྒྱལ་བའི་རང་བཞིན། གཞོན་ནུ་རྣམ་པར་རོལ། སྐྱབས་ཡུལ་ཤེས་རབ་ཉི་མ། བདག་བློ་མུན་པ་སེལ་རོགས། ཧེ་མ། ཤེས་རབ་ཀྱི་ལམ་མཆོག་སེམས་ལ་འོད་ཅིག་གནང་རོགས། འོད་ལ་གདངས་ཤིག་བསྩལ་རོགས། ཧོ་ཧ་ར་པ་ཙ་ན་དྷཱི། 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 དེ་ཅི་ལྟ་ཅི་ཅི། འོ་ལགས་སོ། བདག་མཐའ་དག་ཏུ་དོགས་པ་རྙེད་མི་ནུས་པ་མཐོང་བའི་ཕྱིར་རོ། རེད་རེད། ད་ཐད་ཀར་ས་བཅད། ཐད་ཀར་ས་བཅད་དུ་ན། དཔེ་དུ་བདག་མཐའ་དག་གནས་འགྱུར། བདག་མཐའ་དག་ཏུ་གནས་འགྱུར། ཨ་ནི་ཕྱིར་དཔེ་དང་བཅས་པ་བཤད་པ་དེ་རེད། རེད་རེད་རེད། བདག་མཐའ་དག་ཏུ་གནས་འགྱུར། དེ་གཏན་ནས་རྟོགས་པ་ཤིང་རྟ་དང་འདྲ་བར་བསྟན་པ། འོ་དེ་རེད། ཨོ་གསུམ་གྱི། སྐྱེ་མ་སྐྱེ་སྐྱེ་བ་འགྲོ་ཚུལ་དེ་ཁྱད་པར་ཡོད་ཟེར། ཨོ་ཡ་ཡ། འགྲོ་ཚུལ་དེ་ལ་ཁྱད་པར་ཡོད་རེད། ཨོ་ཡ། ད་དེ་འགྲོ་བ་ཟེར་ན་ཤེས་ན། ཨོ་རེད་རེད། ད་དེ་ག་རེ་སྐྱེ་ནས་ཁྱད་པར་རྒྱུ་རེད་ཟེར་ན་ན། ད་དེ་རེད་བ། རང་རྐྱ་འཕེར་བའི་ཐ་སྙད་ཐོབ་པའི། སྐྱེ་བ་སོགས་ལ་ད་ག་ར་དེ་ཁོ་ན་དྲི་མ་དྲི་སྐྱེ་བ་འགྲོ་གི་རེད། ཨོ་ཐ་སྙད་རྟོགས་པའི་རྟོག་དེ་རྩ་བ་ཙམ་གྱིས་ཀྱང་ཨ་ནི་ཁོ་དེ་ཁོ་ན་དྲི་མ་དྲི་སྐྱེ་བ་དེ་འགྲོ་གི་རེད་ཟེར་ལ་རེད་བ། ཨོ་རེད། ད་རང་རྐྱ་འཕེར་གི་ཨ་ནི་ད་ཐ་སྙད་ད་ག་སེ་ཐ་སྙད་ཅིག་ཚད་མ་འདྲ་བོ་ལ་སྦྱར་གྱི་ཡོད་མ་རེད། བློ་གནས་མེད་ལ་སྣང་ཡོང་གི་ཡོད་པ་མ་ཡིན་པ། ཨོ་ཡ། གནས་ལུགས་ཀྱང་གི་ཡས་མས་སུ་སྐྱེ་ཡོང་གི་དེ་འགྲོ་གི་ཡོད་ར་ད། རེད། ད་ཁོ་ཐ་རང་རྐྱ་འཕེར་ཡིན་ནའང་ཐ་སྙད་དེ་ཡོད་པ་དེ་ཙམ་གྱིས་མ་ཚིམ་པ་བྱས། ཡ་རྡོ་རྗེ་འཁོར་ལོའི་ངོས་ནས་གྲུབ་འདུག་མི་འདུག་ཅེ་ན་བློ་གནས་མེད་ལ་སྣང་ཡོང་གི་ཐ་སྙད་དེ་ཡོད་པར་འཇུག་པ་དེ། དེ་ཙམ་གྱིས་མ་ཚིམ་པ་བྱས། རྡོ་རྗེ་འཁོར་ལོའི་ངོས་ནས་ཨ་ནི་བདེན་ལུགས་ཀྱི་ངོས་ནས་གྲུབ་འདུག་ཙམ་སྐྱེས་པ་ཙམ་གྱིས། ཡ་དེ་ཁོ་ན་ཉིད་དུ་དྲི་མ་དྲི་སྐྱེ་བར་འགྲོ་བ་ཡིན་པའི་ཕྱིར། འོ་དེ་འགྲོ་བ་རང་རྐྱ་འཕེར་ལ་འགྲོ་གི། མ་ཚིམ་པ་བྱས། ཐ་སྙད་རྟོགས་པའི་དོན་དེ་གང་ཡིན་སྣང་དུ་སྐྱེས་ན། ཡ་ཐ་སྙད་རྟོགས་པའི་རྟོག་དེ་རྩ་བ་འགྲོ་བ་མ་ཡིན་པར་ཐལ། རང་རྐྱ་འཕེར། ཐ་སྙད་ཀྱི་ལུགས། ཐ་སྙད་ཀྱི་ལུགས། འགྲོ་གི་རེད། འགྲོ་གི་རེད། འོ་དེ་འགྲོ་གི་འདུག་ཨ། འགྲོ་གི་རེད། དེ་ལྟ་ན་རྟོག་པས་བཏགས་ཙམ་གྱི་ཡན་ལག་སྐྱེ་དགོས་ལ། འོ་ཐ་སྙད་ཀྱི་དེ་ལ་མ་ཁྱབ་ཏུ་མ་ཆོག་ཨ་ཆོག་ཡིན་ཙང་། ས། ཨ་ཡིན་ཡིན། ས་ཀྱི་ཐལ་འགྱུར་བའི་ལུགས་གནད་ཀྱིས་འགྲོ་བཅུག་གི་འདུག་རང་རྒྱུད་པའི་ལུགས་ལ་འགལ་བ་རེད་ཟེར་བ། དེ་མ་རེད། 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 ད་ཐ་སྙད་སྐྱེ་བྱེད་དུ་ཐ་སྙད་ཀྱི་དེ་ལ་སྐྱེ་ཟེར་དེ་ལོགས་ཀ་བཤད་དགོས་ཀྱི་འདུག་འོ་ཡ། ད་དེ་རང་རྒྱུད་པའི་ལུགས་ལ་ཡང་ཐ་སྙད་བཏགས་པའི་དེ་ལ་རྩ་བ་འགྲོ་ཡིན་ཀྱང་། ཡ་ཐ་སྙད་བཏགས་པ་མ་ཡིན་ཟེར་རོ། ཨོ་ཐ་སྙད་སྐྱེ་བྱེད་མ་ཡིན། ཐ་སྙད་སྐྱེ་བྱེད་མ་རེད། ཨོ་མ་ཡིན་མ་ཡིན། ཐ་སྙད་སྐྱེ་བྱེད་ཡིན་པར་ཐལ་ཟེར། རང་རྒྱུད་པའི་ལུགས་ལ། བློ་ལ་སྣང་དགོས་བཞག་དང་མ་ཡིན། བློ་ལ་སྣང་དགོས་བཞག་པ་སོགས་ཀྱིས་མ་ཚད་པ། ཡང་བདག་འཛིན་གྱིས་ནི་བརྩམས་པ་སྟེ། ཡང་ཐ་སྙད་ཅི་ལྟར་སོགས་ཡིན་ཕྱིར། གནས་ལུགས་དཔྱོད་པའི་བློ་རེད་དོ། ཨོ་གནས་ལུགས་དཔྱོད་པའི་བློ་རེད་ན་ཞེས་རེད། གནས་ལུགས་དཔྱོད་པའི་བློ་རེད་བ། རེད་རེད་རེད། དེ་ལྟར་གནས་ལུགས་དཔྱོད་པའི་བློ་དེ་གའི། ཁོ་སྐྱེ་བྱེད་དེ་གང་ཟག་དེ་རེད། ཨོ་དེ། གང་ཟག་དེ་རང་རྒྱུད་ཀྱི་བློ་གནས་མེད་ལ་སྣང་དུ་འཇོག་པ་མ་ཡིན་པ། དེ་ཅི་བདེན་ལུགས་ཀྱི་གྲུབ་ཚུལ་ལ་སྐྱེ་གི་ཡོད་རེད། ཨོ་དོན་དེ་ལུགས་ཀྱི། དེ་སྐྱེ་གི་མ་གཏོགས་གང་ཟག་དེ་ཐ་སྙད་གར་བྱེད་མི་སྐྱེ། རྡོ་ག་ས་ཕུང་པོ་ལྔ་པོ་ཁོ་རེ་རྟོགས་ང་གང་ཟག་བཤད་རྟོགས་ཡིན། ཐ་སྙད་ཀྱི་དོན་ལ། མ་རེད་མ་རེད། སྐྱེ་བྱེད་དེ་གང་ཟག་དེ་རེད། དེ་སྔ་མི་སྐྱེ་མི་དགོས་བྱས། ད་ག་རེ་སྐྱེ་བ་བྱེད་ཀྱི་རེད་ཟེར་ན། དེ་གནས་ལུགས་དཔྱོད་པའི་རིགས་ཤེས་དེ་གིས་གང་ཟག་དེ་རང་རྒྱུད་ཀྱི་བློ་གནས་མེད་ལ་སྣང་ཡོང་གི་འཇོག་པ་མ་ཡིན། དེ་ཅིག་ཁོ་བདེན་ལུགས་ནས་ཚུར་རྙེད་ཀྱི་ཞིག་ཡིན་དུས་ད་ནི་སྐྱེ་བ་བྱེད་ཀྱི་རེད། རེད་རེད་རེད། དེ་ལྟར་སྐྱེ་བ་བྱེད་དེ་ཡུལ་ཁོ་རང་གི་སྟེང་ནས་ཚུར་ལ་སྐྱེ་རྙེད་ཀྱི་ཡིན་མིན་ཞིག་ལ་སྐྱེ་བ་བྱེད་ཀྱི་རེད་མ་གཏོགས་གང་ཟག་གི་ཐ་སྙད་སྐྱེ་གི་དེ་ཅི་འདྲ། ཐ་སྙད་ཐ་སྙད། རྟགས་སུ་གྲུབ་པའི་ཆོས་ལ་རྟགས་སྣང་བ་རང་བཞིན་རྟགས་ཐུན་མོང་མ་ཡིན་པ་ཞིག་ལ་མེད་ལ། འདི་ལྟར་བྱ་བ་བྱེད། རྟགས་སུ་གྲུབ་པའི་ཆོས་ལ་རྟགས་སུ་སྣང་ཡོང་གི་འཇོག་པ་དང་། ཅིའི་ཕྱིར། རྟགས་སུ་གྲུབ་པའི་ཆོས་ལ་རྟགས་སུ་སྣང་བ་ཞིག་ཏུ། རྟགས་སུ་སྣང་བ་དེ། བྱ་བ་རེད། དེ་རྟགས་སུ་གྲུབ་པའི་ཆོས་ལ་རྟགས་སུ་སྣང་བ་ཞིག་ཏུ། ཡང་སྣང་བ་ནང་བཞིན་མཚན་ཉིད་པ་ཡོད་པ་དེ། ཨུ་ཚུགས་ཟེར་མ་རེད་དེ། མ་རེད། ཨུ་ཚུགས་ཟེར་མ་རེད། འཇོག་ཚུལ་ཟེར་རེད། འཇོག་ཚུལ་ཟེར་རེད། ཨུ་ཚུགས་ཟེར་མ་རེད། ཨུ་ཚུགས་ཟེར་མ་རེད། འཇོག་ཚུལ་ཟེར་རེད། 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 ཡིན་ན་ཁོང་ཚང་མ་ཚང་མ་ཚང་མ་གཏོང་དགོས་པ་རེད། འཇོག་ཚུལ་དེ་རག་པ་རེད། ངེས་མེད་རེད་ད། དེ་དེ་རྩ་ཆེ་བཞག་པ་ཙམ་གྱིས་ཆོག་གི་མ་རེད་ཟེར་རེད། ཡ། ཡ། ད་ག་རེ་རྟགས་ཚད་མས་མི་ཤེས་དེ་ལ། ཡ་རྟགས་མཚན་ཉིད་པ་ཞིག་སྣང་བ་ནང་བཞིན་ཁྱོད་ཀྱི་རྟགས་མཚན་ཉིད་པ་དེ་ཡ་རེད་པ་དེ་རྟགས་ཚད་མས་མི་ཤེས་དེ་ལ། ཡ་སྣང་ཡུལ་གྱི་རྟགས་བཞག་ཚུལ་དེ་ཡིན་གྱི་ཤར། ཡིན་གྱི་དེ་རེད། རྟོག་པ་དེ་ཡ་རྟགས་ཚད་མས་མི་ཤེས་དེ་ལ། ཡ་སྣང་ཡུལ་གྱི་རྟགས་བཞག་ཚུལ་དེ་རྟོགས་པའི་ཆ་ཡིན། ཁྱོད་ཚོ་ཚང་མ་གི་གཏོང་དགོས་ཀྱི་འདུག་ཡ་ཡ། དེ་ནི་མང་པོ་ཡོད་རེད། བཞག་ཚུལ་དེ་ཧ་གོ་བ་རྟོགས་ན་བཞག་ཚུལ་དེ་ཤེས་དགོས། བཞག་ཚུལ་དེ་རྟོགས་པ་ན་བློ་འདི་ཡ་རོ། དཔེར་ན་སུ་བུམ་འཛིན་རྟོག་པ་ལ་སྣང་ཡུལ་གྱི་བུམ་པ་བཞག་ཟིན་ཞེས་རོ། རེད་རེད་རེད། བུམ་འཛིན་རྟོག་པ་ལ་སྣང་ཡུལ་གྱི་བུམ་པ་བཞག་ཡ་གི་ཁྱེད་བུམ་འཛིན་རྟོག་པ་ལ་བུམ་པ་སྣང་བ་ནང་བཞིན་བུམ་པ་ཡིན་པ་ཤེས་ས་རེད། ད་ག་རང་རེད། དེ་ཡིན་ཙང་ཡ་བུམ་འཛིན་ཚད་མས་བུམ་པ་བཞག་པ་དེ། ཡ་བུམ་འཛིན་ཚད་མས་བུམ་པ་བཞག་ཟེར་ཡ་དེ་དང་། ཡ་བུམ་པ་འཛིན་པའི་བློ་ཡིས་བུམ་པ་བཞག་ཟེར་དེ་གཅིག་པ་ཡིན་པར་ཐལ། ཅི་ཟེར། ང་དེ་དེ་ཡིན་ས་གསུང་གི་འདུག་གས། ཨོ་དེ། ཡ་ཁྱེད་ཀྱི་རྒྱུད་ལ་ཟེར་ཏེ། ཡ་ཐ་སྙད་ཀྱི་རྟོག་པ་ཆེ་བ། ཡ་ཐ་སྙད་ཀྱི་རྟོག་པ་ཐེག་དམན་ཆེ་བ་ཅན་གཉིས་དང་མི་ལྡན་པ། རྟོག་པ་ཐེག་དམན་དང་མ་ལྡན། ཕལ་སྐད་ཀྱི་དང་པོ་ལ་གནས་པ་འདི། གཞུང་ཚད་དབུ་ནས་ཕལ་སྐད་ཀྱི་དང་པོ་བ་དེ་ཆོས་ཅན། ཧ་གོ་སོང་ཨ། དེ་རྗེས་ལ་ཡ་ཐ་སྙད་ཆེ་བ་ཅན་རྟོག་པ་ཐེག་དམན་མེད་པར་ཐལ། མེད་པར་ཐལ། བསམ་པའི་སྒོ་ནས་ཟེར་ཏེ་ཐལ་བ་དེའི་བསམ་པ་ངེས་ཀྱི་གོ་སྐབས་སྟོན་པ་སྐྱོབས་ཤིག་ཨོ་དེ་ད། ད་ལ། ག་རེ་མ་སྐྱོབ། ཨོ་གོ་སྐབས་ མི་ཆོག་པ་ལ། ངེས་པ་དེ་ཡང་རྒྱལ་ཐོག་ཤོག་གོ་ཐལ། དེ་ལ། དེ་རྗེས་མི་འགྱུར་བ་ཐུབ་པ་ལ། དེ་རྗེས་མི་འགྱུར་བ་ཐུབ་པ་ལ་རྒྱལ་ཐོག་ཤོག་གོ་ཐལ། དེ་རྗེས་མི་འགྱུར་བ་ཐུབ་པ་ལ། དེ་རྗེས་མི་འགྱུར་བ་ཐུབ་པ་ལ་རྒྱལ་ཐོག་ཤོག་གོ་ཐལ། དགོས་མ་ར། མ་དགོས་མ་ཚ། འདི་ཚོ་ལ་རྒྱལ་ཐོག་ཐུབ་པ་ཞེས་ཕྱི་མི་དང་རྟགས་དང་པོ་མ་ཡིན་པ། འདི་ཚོ་ལ་རྒྱལ་ཐོག་ཐུབ་པ་ཞེས་ཕྱི་མི་དང་རྟགས་དང་པོ་མ་ཡིན་པ། འདི་ཚོ་ལ་རྒྱལ་ཐོག་ཐུབ་པ་ཞེས། དེ་སྐད་ཅིག་དང་པོ་དེ་བྱས། དེ་སྐད་ཅིག་དང་པོ་དེ་བྱས། ཕྱི་མི་དང་ལ་དེ་སྐད་ཅིག་དང་པོ་ཡིན་པ། དེ་སྐད་ཅིག་དང་པོ་ལ་ནི་ཚད་མ་འོང་ནས་ཅི་བྱས། ཡ་གཟུགས་སོགས་ལ་དེ་རྗེས་སྐད་ཅིག་མ་ཐོབ་པ་ཡིན་པར་ཐལ། གཟུགས་སོགས་ལ་ཟེར་ཅི་ལ་ཡོད་ཆོག་རེད། གཟུགས་ལ་གཟུགས་ལ་གཟུགས་ལ་ཡིན། གཟུགས་ལ་དང་པོ་ཡིན་ར་ཡ་གཟུགས་སོགས་ལ། ཡ་གཟུགས་སོགས་ལ་དེ་རྗེས་སྐད་ཅིག་མ་ཐོབ་པ་ཡིན་པའི་ཕྱིར། རྟགས་ཅི་ཡོད་པའི་ནང་ནས་དང་པོ་དེ་ཐོབ་པ་ཡིན་པའི་ཕྱིར། དེ་རྟགས་དང་པོ་མ་ཡིན་པར་ཐལ། མ་རེད། རྟགས་དང་པོ་མ་རེད། མ་ཡིན། དེ་ཡིན་པ་དེ་ཡིན་པ་དེ་རུ་ལ་སྐབས་དེ་ཡི་བླ་ན་མ་མཆིས་པ་ཆེན་པོ། རྗེ་བཙུན་ཡབ་ཀྱི་དཔལ་དུ་མ་རུ་ཉིད་ཀྱི་མ་ཡིན་པ་དེ་ཉིད་ཀྱིས་མཛད་པའི་བཀའ་བཞིན་ཡེ་ཤེས་དེ་ལས། ཨ་ནི་གཞུང་ལུགས་ཀྱི་གཞི་རྟེན་ཞིག་ག་རེ་གཞུང་ལུགས་ཀྱི་གཞན་གྱི་དེ་གཞུང་ལུགས་ཀྱི་ཕྱིར་མི་ལྡོག་པའི་རྟགས་གཉིས་ངེས་ཤེས་ངེས་ཟེར་བ་ལ་ད་རེ་རེ་ངེས་ཟེར་རོ། དང་པོ་ནི་གཟུགས་སོགས་ལ་དེ་རྗེས་སྐད་ཅིག་མ་ལྡོག་པ་དང་། གཉིས་པ་ནི་ཐལ་བྱ་གནས་ལ་ཐེ་ཚོམ་ཡོད་དོ་ཟེར་ཐེ་ཚོམ་སྐད་ཅིག་མ་ལྡོག་པ། ཕྱིར་མི་ལྡོག་པའི་རྟགས་ཟེར་བཞག་རེད། ཐ་ཐ་ལ། ཕྱིར་མི་ལྡོག་རྟགས་ཟེར་བཞག་རེད། བཞག་མི་འདུག་བཞག་འདུག་རེད་བྱས། ད་ཟེར་གྱི་ཁོ་རང་ཟེར། ཡིད་ཆེན་པོ་དེ་ལ་འདུག་ཏག་ཏག་བཞག་ཡ་ད་ཁོ་རང་ཀ་ས། དེ་ཀྱང་གཟུགས་ལ་སོགས་ལ་ལྡོག་པའི་རྟགས་རྣམ་པ་གཉིས། ཡ་དེ་ཀྱང་དེ་ཀྱང་ད་དེ་མི་ལོ་ཤ་མ་ནས། ནང་གི་རྟགས་ཡོད། ནང་གི་རྟགས་ཡོད། ད་མ་ཡོད། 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 ཡོད་ན་དེ་ལ་ཡོད་ན་དེ་ཇི་ལྟར་བྱ་བ་ན། ཕྱིའི་རྟགས་དེ་ཐོབ་པ། སྐྱོན་ཅན་བཟོ། དང་པོ་ནས་བཟོ་ད་སོ། དེ་རེད་ད། ནང་གི་རྟགས་དེ་ཕྱིའི་རྟགས་ཀྱི་རྒྱུ་རེད་བ། མ་རེད་ཀྱང་ཡིན། མ་ཡིན་ན་ཡང་དཔེར་ན་ལུས་ངག་གི་ཐ་སྙད་ཁྱད་པར་ཅན་འདྲེན་བྱེད་དེ། ཕྱིར་མི་ལྡོག་པའི་ལུས་ངག་གི་ཐ་སྙད་ཁྱད་པར་ཅན་འདྲེན་བྱེད་དེ་ནང་གི་རྟགས་ཡ་ཐ་སྙད་ཡ། ཐ་སྙད་ཁྱད་པར་ཅན་དེ་ལྡོག་པ་བརྟན་པོ་ཅིག་རེད། ཕྱིའི་རྟགས་འབྲས་བུ་དང་ནི་ནང་གི་ཕྱི་མ་བླ་མེད་རྫོགས་ཆེན་ལ་ཕྱིར་མི་ལྡོག་པ་ཡོད་དེ། ཐ་སྙད་ཀྱི་རྟོག་པ་ཁྱད་པར་ཅན་ལྡན་ཞིང་། དེ་ཆོས་ཅན། ཐ་སྙད་ཀྱི་རྟོག་པ་ཁྱད་པར་ཅན་དུ་ལྡན་ཏེ། ལུས་ངག་ཐ་སྙད་ཁྱད་པར་ཅན་དུ་ལྡན་ཡོད་ཟེར་ནས་མ་འབྲེལ་རྟགས་ལ་མ་འབྲེལ་གི་རོ། ཆོས་ཅན་འབྲེལ་ཟེར་རེད་པ་རོ། དེ་ཡིན་ན་དེ་ལ་ཡ་ད་དེ་ནི་ཀུན་གྱི་ ཡིན་ན་དེ་ལ་ཡི་གུ་དོ་དེ་ཡ་ཇི་ལྟར་ཤ་མ་བཏགས་པའི་གནས་སྐབས་སུ་ཕྱིར་མི་ལྡོག་པའི་རྟགས་ཐོབ་པ། ཅིའི་ཕྱིར། ཡིན་ན་དེ་ལ་ཡི་ཕྱིར་མི་ལྡོག་པའི་རྟགས་དེ་ནང་གི་རྟགས་ཡིན་མ་ཡིན་ཕྱིའི་རྟགས། གཉིས་ཡོད་དེ་ཀྱང་། ཡིན་ན་ཡང་དེ་ལ་ཡི་གུ་དོ་དེ་ཡི་ལ་ཡ་ཕྱིའི་ཡ་རྟགས་དེ། འདི། ཡིན་ན་ཕྱིའི་རྟགས་ཡ་ལུས་ངག་ཐ་སྙད་ཁྱད་པར་ཅན་དེ་ཡ། དེ་ལ། མ་ཡིན་པ་རྟགས་དེ་དོན་གཞན་ཞིག་གིས་ནང་གི་རྟོག་པ་ཡ་ཐ་སྙད་ཁྱད་པར་ཅན་རྟོག་པ་བརྟན་པོ་ཅིག་རྙེད་དོ། སྙན་དུ་མ་ཟིན་ཟེར། ཁྱབ་པ་མ་ཟིན་ཟེར། ཁྱབ་པ་མ་ཟིན་ལ་དེ་ལ་ཡི་ལུས་ངག་གི་ཐ་སྙད་ཁྱད་པར་ཅན་ཀུན་ནས་ལོངས་ཤིག་ནང་གི་ཐ་སྙད་ཁྱད་པར་ཅན་རྟོག་པ་བརྟན་པོ་ཅིག་མི་རྙེད་དོ། གཉིས་ཀ་ཡིན། གཙོ་བོ་ཡིན་ལ། གཞན་ནང་རྟགས་ནི་ནང་གི་རྟགས་གཙོ་བོ་ཡིན་ལ། དེ་ཡིན་ལ་ཞེས་པའི་ག་ལ་ཡིན། དེ་ཉིད་ལ་ནང་གི་རྟགས་གཙོ་བོ་ཕལ་བ། ཐ་སྙད་ཁྱད་པར་ཅན་རྟོག་པ་བརྟན་པ་མེད་པ་དང་མ་རེད། མེད་དང་ཤེས་རབ་ཞི་བ་ཅན་རྟོག་པ་བརྟན་པོ་ མེད་ཤག་ད་མ་དྲིས། ང་ལ་བདེན་འཛིན་དངོས་ཅན་དེ་ཅི་ལ་བསྟན་ཡོད་ཤག་ཅི་རེད་ཟེར་ད། བདེན་འཛིན་དངོས་ཅན་དེ་ཡོད་ཟེར་ན་མ་ཆགས་ཟེར་གི། ཨོ་ས། མ་རེད། བདེན་འཛིན་དངོས་ཅན་བ་ཅི་ལ་བདེན་འཛིན། མ་རེད། རྒན་ཉན། བདེན་འཛིན་དངོས་ཅན་བ་དེ་ཤིན་ཏུ་རྟགས་དང་ཡོད་ཐལ། རང་ཉིད་གོང་དུ་བཅོམ་ཟིན་པའི་གི་ཐ་སྙད་ཡོད་དེ་ག་ནས་ཤེས་པ་མེད། བདེན་འཛིན་དངོས་ཅན་བ་ཐམས་ཅད་བཅོམ་གི་མ་རེད་གི། ཡ་དེ་འདྲའི་འདི་འདུག་བདེན་འཛིན་དངོས་ཅན་གཟུགས་སོགས་ལ་བདེན་ཞེན་དངོས་ཅན་བ་ལྡོག་ཟེར་ཡ་དེ། ཡ་གཟུགས་ལ་སོགས་པའི་ཆོས་ཐམས་ཅད་ལ་བདེན་པར་འཛིན་པའི་བདེན་འཛིན་དངོས་ཅན་བ་ལྡོག་དགོས་མ་ཡིན་པར་ཐལ། དགོས་མ་དགོས་མ་དགོས་མ་དགོས་མ། གཟུགས་ལ་སོགས་པའི་ཆོས་གང་རུང་བ་ལ་བདེན་པར་འཛིན་པའི་བདེན་འཛིན་དངོས་ཅན་བ་ལྡོག་ན། ཡ་གཟུགས་སོགས་ལ་བདེན་ཞེན་དངོས་ཅན་བ་ལྡོག་པའི་ཕྱིར་མི་ལྡོག་པའི་རྟགས་ལྡོག་པས་ཁྱབ་ཐལ། ཅིའི་ཕྱིར། ཁྱབ་མི་འདུག་ཕྱིར་མི་ལྡོག་པའི་རྟགས་དེར་བཞག་དགོས་རེད། ཁྱོད་ཀྱིས་དེ་ལ་ཡིན་ཏེ། དེ་རེད་ཟེར་ན། གཞུང་སའི་དབུ་ནས་ལ་ཅིག་ལ་ད་དུང་། དབུ་ནས་ཡོད། དབུ་རྩ་ཡོད། དབུ་འབྲི་ཡོད་རེད་བ། གཞུང་སའི་ལ་ཡོད་རེད། མེད་མེད་མེད། དེ་ཡོད་ཡིན་ཙང་ནི་རྒན་འགྲེལ་བཤད་ག་རེ་བྱས་སོང་ལ་ཟེར་ན། དེའི་ནི་ཀ་བདེན་འཛིན་དངོས་ཅན་ཕྱིན་ཆད་བཤད་ཡ་ཡོད་རེད། ཁྱེད་ནི་ཚོ་གཞུང་ས་པ་པ་ལ་ཡོད་རེད་ཟེར་ད་འགྲེལ་མེད་རེད། དེ་ལྟར་བྱས་ད་དེ་འདུག་ཟེར་གྱི་མི་དགེ་ཕྱིར་མི་ལྡོག་རྟགས་ཚར་ཚར་ནི་ད་ནི་ཡག་ཡག་འགྲོ་གི་རེད་བ། ཕྱིར་མི་ལྡོག་པའི་རྟགས་ཚོགས་པའི་རྗེས་ལ་བདེན་འཛིན་དངོས་ཅན་ཆགས་ཡོད། ཨོ་དེ། བདེན་འཛིན་དངོས་ཅན་གོ་སྐབས་ཟད་པར་སྤྱོད་པའི་ལག་ལག་དེ་གཟུགས་སྒྲ་ལ་སོགས་པ་ཆོས་གཅིག་རང་ལ། ཆོས་གཅིག་ཁེ་ཁེ་ཟེར། མ་རེད་མ་རེད་མ་རེད། དེ་དེ་ལ་སོགས་བརྗོད་དགོས་ལ་དེ་དེ་ཟིན་ནས་རབ་ཏུ་བྱ་བའི་གཙོ་བོའི་རྒྱུ་ན་རེ་ཁྱད་པར་ཅན་དུ་ཐེག་པའི་ཀུན་རྫོབ་སུ་བྱས་པའི་མཚན་ཉིད་ཡིན་པ་ལས། དེ་ལྟར་ཡིན་པ་དང་།